སེམས་ཅན་ཡན་ལག་ཅན་དག་སོགས། སྐད་ཅིག་རྡུལ་གྱི་ཆ་ཤས་བཞིན། དེས་ན་སྐད་ཅིག་གསུམ་དང་གཅིག་དང་དུ་མ་བྲལ་ཞེས་ཟེར་ཞེས་པ་སྟེ། ད་འདི་དབུ་མ་པ་གི་ཚད་མ། ད་ཚད་མ་དབུ་མ་པ་དང་གཙོ་བོ་སེམས་ཙམ་པ་གཉིས་བར་ལ་རྩོད་པ་རེད་ད། སེམས་ཙམ་པ་དེ་ལ། རྣམ་འགྲེལ་གྱི་རྗེས་སུ་འཇུག་པའི་སེམས་ཙམ་པ་གཅིག་ཡོད་རེད། ཨ་ནི་མངོན་པའི་རྗེས་སུ་འཇུག་པའི་སེམས་ཙམ་པ་གཉིས་ཡོང་གི་འདུག་ཨ། ད་འདི་ཚད་མ་རྣམ་འགྲེལ་གྱི་རྗེས་སུ་འཇུག་པའི་སེམས་ཙམ་པ་དེ་ལ་རིགས་པའི་རྗེས་འབྲང་གི་སེམས་ཙམ་པ་ཟེར་དགོས་རེད། རྒྱུ་མཚན་གཙོ་བོར་དེད་ཤ་བཏང་ནས་འགྲོ་མཁན་གྱི་སེམས་ཙམ་པ་དེ། ད་དེ་སེམས་ཙམ་པ་དང་དབུ་མ་བར་གྱི་རྩོད་པ་ཞིག་རེད། སེམས་ཙམ་པ་གིས་སེམས་མ་གཏོགས་པའི་གཞན་ཐམས་ཅད་ད་རྫུན་པ་ཡིན་པར་ཐག་བཅད་ཐུབ་ཀྱི་ཡོད་རེད། ནམ་རྒྱུན་ང་ཚོ་བདེན་མེད་དུ་གཏན་ལ་ཕབ་པ་ཟེར་གྱི་འདུག་ཨ། ཨ་ནི་བདེན་མེད་གཏན་ལ་ཕབ་པ་ཟེར་རྫུན་པ་ཡིན་པར་ཐག་བཅད་ཐུབ་ཀྱི་ཡོད་རེད། བྱས་ཙང་དེ་རེད་དེ། ད་སེམས་གཅིག་པོ་ལྷག་བསྡད་པ་མ་གཏོགས་ཏེ། སེམས་ལས་གཞན་དུ་གྱུར་པ་ཐམས་ཅད་ད་རྨི་ལམ་གྱི་གླང་ཆེན་ནང་བཞིན་ཨ་ནི་རྫུན་པ་ཡིན་པ་ཅིག་ཐག་བཅད་ཐུབ་ཀྱི་ཡོད་རེད། ཨ་ནི་དབུ་མ་པ་དང་སེམས་ཙམ་བར་ལ་ཞེ་པོ་ཞེ་པོ་གི་ཨ་ནི་རྩོད་པ་བསྡད་ཡོད་མ་རེད། ད་སེམས་གཅིག་པོ་རྩོད་པ་བསྡད་ཡོད་རེད་བ། སེམས་གཅིག་པོ་ཨ་ནི་སེམས་ཙམ་པ་གིས་ད་རྫུན་པ་ཡིན་པ་རྣམ་གཞག་འདྲ་བོ་ཅིག་ཐག་བཅད་ཐུབ་ཀྱི་ཡོད་མ་རེད། ད་དེ་དབུ་མ་པ་གིས་དེ་ད་དང་མ་མཐུན་པ་ཆགས་སོང་བ་རེད། དེ་ནི་དབུ་མ་པ་གིས་ཨ་ནི་སེམས་ཙམ་པར་ལབ་ཀྱི་ཡོད་རེད། ད་སེམས་དེ་ཡང་རྫུན་པ་ཡིན་ས་རེད་ཟེར་གྱི་ཡོད་རེད་བ། དེ་ལབ་དགོས། དང་པོ་སེམས་རྒྱུན་ཟེར། སེམས་རྒྱུན་ཟེར་ན། སེམས་ཀྱི་རྒྱུན་ཟེར་དེ་འདི་རེད། ག་སོ། སེམས་ཀྱི་རིམ་པ་བར་མ་ཆད་དུ་བྱུང་བ་ལ་སེམས་ཀྱི་རྒྱུན་ཟེར་གྱི་འདུག་བ། ད་དཔེར་ན་ཆུའི་རྒྱུན་ཟེར་དུས་གོ་ན། དེ་ནི་ཆུ་བར་མ་ཆད་དུ་འབྱུང་བ་ལ། ཆུའི་རིམ་པ་འདྲ་བོ་དེ་བར་མ་ཆད་དུ་བྱུང་བ་ལ་ཨ་ནི་ཆུའི་རྒྱུན་ཟེར་གྱི་རེད་བ། ཨ་ནི་སེམས་རྒྱུན་ཟེར་དུས་དེ་རེད། སེམས་ཀྱི་རིམ་པ་འདྲ་བོ་དེ་བར་མ་ཆད་པར་བྱུང་བ་ལ་སེམས་ཀྱི་རྒྱུན་ཟེར་གྱི་རེད། ད་དེ་འདྲའི་གི་སེམས་ཀྱི་རིམ་པ་བར་མ་ཆད་པར་བྱུང་བ་གཅིག་པོ་དེ་ནི་རྫུན་པ་ཡིན་ས་རེད། རྫུན་པ་རེད་འདུག་ཟེར་བ་རེད། ད་རྫུན་པ་རེད་འདུག་རྒྱུ་མཚན་ག་རེ་ཤེས་དགོས་རེད་ཟེར་དུས། ཨ་ནི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་སེམས་ཀྱི་རིམ་པ་བར་མ་ཆད་དུ་བྱུང་བ་དེ་ལ་ཡང་ཁ་སང་གི་སེམས། ད་རིང་གི་སེམས། སང་ཉིན་གྱི་སེམས་ཟེར་ནས་དེ་ནི་དུས་ཀྱི་ཨ་ནི་ཆ་འདྲ་བོ་དེ་བགོ་བཤའ་རྒྱག་ཡས་འདུག་ཟེར་བ་རེད། ད་སེམས་ཀྱི་རྒྱུན་དེ་ལ། སེམས་ཀྱི་རྒྱུན་ཟེར་བ་སེམས་ཀྱི་རིམ་པ་བར་མ་ཆད་པ་གཅིག་པོ་དེ་ཨ་ནི་བདེན་པ་མ་རེད། རྫུན་པ་རེད་ཤག་ག་རེ་ཟེར་ན་ཨ་ནི་དེ་རེད་ཟེར་བ་རེད། དེ་ལ་དུས་ཀྱི་ཆ་ཤས་བགོ་བཤའ་རྒྱག་ཡས་འདུག་ཟེར་བ་རེད། ཁ་སང་གི་སེམས། ད་ད་རིང་གི་སེམས། སང་ཉིན་གྱི་སེམས་ཟེར་འདྲ་བོ། བྱས་ཙང་ད་དེ་འདྲའི་གི་ད་དུས་ཀྱི་ཐོག་ནས་ཆ་བགོ་བཤའ་རྒྱབ་ཀྱི་ཡོད་པ་ཡིན་ན་ཨ་ནི་ཁོ་བདེན་པ་གྲུབ་ཡོད་མ་རེད་ཟེར་གོ། དཔེར་ན་ཁྱེད་རང་ཚོ་གི་ཡན་ལག་ཅན་དང་མཚུངས་གསུངས། དཔེར་ན་ཡན་ལག་ཅན་དང་མཚུངས་ཟེར་དུས། དཔེར་ན་ཁྱེད་རང་ཚོ་གི་ཡན་ལག་ཅན་ཟེར་ན་ད་དེ་རེད། ང་རང་ཚོ་གི་གཟུགས་པོ་ལྟ་བུ་དེ། ཡན་ལག་ཅན་ཟེར་ན་ཡང་ན་ཅོག་ཙེ་ལྟ་བུ་དེ། ད་ཡན་ལག་ཅན་དང་མཚུངས་ཟེར། དཔེར་ན་ཡན་ལག་ཅན་ཅོག་ཙེ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དཔེར་ན་ཅོག་ཙེ་དེ་བཀག་དུས་གང་ལ་ཁྱེད་རང་ཚོ་གི་མདོ་སྡེ་པ་ལ་ཅོག་ཙེ་བདེན་པར་གྲུབ་ཡོད་མ་རེད། བཀག་དུས་གང་ལ་ཁྱོད་རང་གི་ཅོག་ཙེ་དེ་ཨ་ནི་བདེན་པའི་གཅིག་མ་རེད། རྒྱུ་མཚན་ག་རེ་ཟེར་ན། ཅོག་ཙེ་དེ་ལ་ཤར་ཕྱོགས་ནུབ་ཕྱོགས་བྱང་ཕྱོགས་ཨ་ནི་ལྷོ་ཕྱོགས་ཟེར་ནས་བགོ་བཤའ་རྒྱག་ཡོད་པ་ཡིན་དུས་ད་ཁོ་བདེན་པའི་གཅིག་མ་རེད་ཟེར་ནས་ཤེས་སོང་ང་ཟེར་བ་རེད། འོ་དེ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དེ་ནས་སྐད་ཅིག་རྡུལ་གྱི་ཆ་ཤས་བཞིན་ཟེར་ན། སྐད་ཅིག་ཟེར་ན་ད་ལྟ་བའི་སེམས་དེ་ལ་ཟེར་བ་རེད། ད་ལྟ་བའི་སེམས་དེའང་ད་ཁྱེད་རང་ཚོ་སེམས་ཙམ་པའི་ཁྱེད་རང་ཚོ་ཟེར་ན་ད་ལྟ་བའི་སེམས་དེ་ལ་ཆ་ཤས་བགོ་བཤའ་རྒྱབ་པའི་རྩ་ནས་མེད་ལབ་ཀྱི་འདུག་ཟེར་བ་རེད། ད་ལྟ་བའི་སེམས་དེ་ཆ་མེད་ཡིན་ཟེར་བ་རེད་བ། ད་ལྟ་བའི་སེམས་དེ་ཆ་བགོ་བཤའ་རྩ་ནས་རྒྱག་རྒྱུ་མེད་པ་ཅིག་ཡིན། དེ་འདྲའི་ཆ་རྩ་ནས་བགོ་བཤའ་རྒྱག་རྒྱུ་མེད་པའི་སེམས་དེ་འདྲ་མང་པོ་ཡོད་ཟེར་ལབ་ཀྱི་འདུག་སྟེ། དེའང་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། ད་ལྟ་བའི་སེམས་དེ་རྡུལ་དང་གཅིག་རྡུལ་ཕྲན་དང་གཅིག་པ་གཅིག་རྐྱང་རེད་ཟེར་བ་དེ་རེད། ད་དེ་རོ་རྡུལ་གྱི་ཆ་ཤས་བཞིན་ཟེར་དཔེ་དེ་རྗེས་ལ་བཞག་ནས། སྐད་ཅིག་ཙམ་ད་ལྟ་བའི་སེམས་རེད་བ། ད་ལྟ་བའི་སེམས་དེ་ཆ་རྩ་ནས་བགོ་བཤའ་རྒྱག་རྒྱུ་མེད་མཁན་དེ་འདྲའི་རྩ་ནས་རེད་མི་འདུག་ག་རེ་ཟེར་ན་སྐད་ཅིག་གསུམ་གྱི་བདག་ཉིད་ཕྱིར་ཟེར་ན། ད་ལྟ་བའི་སེམས་དེ་སྐྱེས་པ་ཡང་རེད། ད་ལྟ་བའི་སེམས་དེ་འཇིག་པ་ཡང་རེད། ད་ལྟ་བའི་སེམས་དེ་གནས་པ་ཡང་རེད་ཟེར་བ་རེད། དེ་ཙང་ཨ་ནི་ད་ལྟ་བའི་སེམས་དེ་ཆ་བགོ་བཤའ་རྒྱག་རྒྱུ་མེད་པ་ཡིན་པ་དེ་འདྲ་མང་པོ་ཡིན་པ་དེ་འདྲ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། དཔེར་ན་རྡུལ་གྱི་ཆ་ཤས་བཞིན་ཟེར་ན། དཔེར་ན་ཁྱེད་རང་ཚོ་གི་ཨ་ནི་དབུ་མ་སེམས་ཙམ་པའི་མདོ་སྡེ་པ་ལ་རྡུལ་ཕྲན་བཀག་དུས་སྐབས་ལ་རྡུལ་ཕྲན་དེ་ཆ་མེད་རེད་མི་འདུག་ག་རེ་ཟེར་ན། རྡུལ་ཕྲན་དེ་ལ་ཤར་ལ་ལྟ་བའི་ངོས་གཅིག་ནུབ་ལ་ལྟ་བའི་ངོས་གཅིག་བྱང་ལ་ལྟ་བའི་ངོས་གཅིག་ལྷོ་ལ་ལྟ་བའི་ངོས་གཅིག་སྟེང་ལ་ལྟ་བའི་ངོས་གཅིག་འོག་ལ་ལྟ་བའི་ངོས་གཅིག་ཟེར་ན། ད་ཕྱོགས་དྲུག་ལ་ལྟ་བའི། ཕྱོགས་དྲུག་ལ་ལྟ་བའི། ཕྱོགས་དྲུག་ལ་ལྟ་བའི་དེ་ནི་ད་ངོས་འདྲ་བོ་ཕྱོགས་འདྲ་བོ་ཕྱོགས་ཆ་འདྲ་བོ་དྲུག་འདུག་ཟེར་ནས། ཨ་ནི་རྡུལ་ཕྲན་བདེན་པར་མ་གྲུབ་པ་ཤེས་པ་ནང་བཞིན་རེད་ཟེར་བ་རེད། རྒྱུ་མཚན་དེས་ན། ད་དེས་ན་གཅིག་དང་དུ་བྲལ་ཟེར་ཟེར་ད། དེ་ནས་སེམས་ཀྱི་རྒྱུན་བདེན་པར་མ་གྲུབ། གཅིག་ཏུ་བདེན་པར་མ་གྲུབ། ཡན་ལག་ཅན་གྱི་རྫས་དང་མཚུངས། སེམས་སྐད་ཅིག་ད་ལྟའི་སེམས་སྐད་ཅིག་ཆ་མེད་དེ། ཆ་མེད་དུ་མར་བདེན་པར་མ་གྲུབ་སྟེ། རྡུལ་གྱི་ཆ་ཤས་དང་མཚུངས་པ་རེད། རྒྱུ་མཚན་དེས་ན་ད་གཅིག་དང་དུ་མ་བྲལ། སེམས་ད་ལྟ་བའི་ད་རྒྱུ་མཚན་དེས་ན་ད་གཅིག་དང་བྲལ་དུ་མ་དང་བྲལ་ཟེར་དུས། དེ་ནི་སེམས་ཀྱི་རྒྱུན་དེ་བདེན་པར་གྲུབ་མ་ཐུབ། སེམས་ཀྱི་རྒྱུན་དེ་གཅིག་ཏུ་བདེན་པར་གྲུབ་མ་ཐུབ། ད་ལྟ་བའི་སེམས་སྐད་ཅིག་ཆ་མེད་དེ། ཨ་ནི་ཆ་མེད་དུ་མ་ཉིད་དུ་བདེན་པར་མ་གྲུབ་པ་ཡིན་ཞེས་རེད་འདུག་ཅེས་དབུ་མ་པས་ཨ་ནི་སེམས་ཙམ་པ་ལ་ཟེར་གྱི་འདུག་ཟེར་བ་རེད། ཟེར་རེད་ཟེར་ཏེ་ཟེར་གྱི་འདུག་ཟེར་ཏེ་མ་རངས་པའི་ཚིག་ཟེར། མ་རངས་ཟེར་ན་དགའ་བོ་མེད་པའི་སྐད་ཆ་རེད། དགའ་བོ་མེད་པའི་ཚིག་རེད། ད་དེ་ལབ་ཀྱི་འདུག་དེ་ང་ཚོ་དགའ་བོ་རང་མི་འདུག་ཟེར་བ་རེད། སེམས་ཙམ་པ་ལ། ད་དེ་ནས་སེམས་ཙམ་པས་དབུ་མ་པ་ལན་སྤྲད་པ་རེད། སྐད་ཅིག་གསུམ་གྱི་བདག་ཉིད་ཕྱིར། སྐད་ཅིག་གཅིག་པ་མི་སྲིད་ཕྱིར། སྐད་ཅིག་གཅིག་པ་མི་སྲིད་ན། གསུམ་གྱི་བདག་ཉིད་ཡིན་པ་ཉམས་ཟེར། སྐད་ཅིག་གསུམ་གྱི་བདག་ཉིད་ཕྱིར་ཟེར་ན། ད་སྐད་ཅིག་གསུམ་གྱི་བདག་ཉིད་ཕྱིར་ཟེར་དུས། ད་ལྟ་བའི་སེམས་དེ། ད་ལྟ་བའི་སེམས་དེ་སྐྱེས་པ། གནས་པ། འཇིག་པ་གསུམ་ཀ་ཡིན་ཟེར་ཁྱེད་རང་ཁས་བླངས་པ་རེད་ཟེར་བ་རེད། དེ་འདྲ་ཡིན་ན་སྐད་ཅིག་གཅིག་པ་མི་འགྱུར་ཟེར་ན། སྐད་ཅིག་གཅིག་པ་མི་སྲིད་འགྱུར་ཟེར་ན། ད་ལྟ་བའི་སེམས་སྐད་ཅིག་མ་གཅིག་ཟེར་གྱི་དེ་ད་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། འོ་ད་དེ་ཡིན་ཟེར་བ་ཡིན་ན་ཟེར་བ་རེད། སྐད་ཅིག་གཅིག་པ་མི་སྲིད་ན། ད་ལྟ་བའི་སེམས་སྐད་ཅིག་གཅིག་ཟེར་རྒྱུ་དེ་ཡོད་པ་མེད་ན། ཨ་ནི་གསུམ་གྱི་བདག་ཉིད་ཡིན་པ་ཉམས་ཟེར་ན། ད་ལྟ་བའི་སེམས་དེ་གནས་པ་འཇིག་པ། ཨ་ནི་སྐྱེ་བ་ཟེར་མཁན་དེ་ཡང་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནི་དབུ་མ་པ་ཁྱོད་ལ་སེམས་རྩ་ནས་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། སེམས་ཁོ་རང་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནི་དབུ་མ་པས་ཀྱི་ཨ་ནི་སེམས་ཙམ་པར་ཡང་ལབ་པ་རེད། དེ་ནི་ད། དེ་ནི་ཁྱེད་རང་གིས་ད་བཤད་སྟངས་ལྟར་བྱས་པ་ཡིན་ན། དེ་ནི་བཤད་སྟངས་ལྟར་བྱས་པ་ཡིན་ན། དེ་ནི་རྡུལ་ཕྲན་དེ་རྩ་ནས་ཡོང་ཐུབ་ཀྱི་མ་རེད། རྡུལ་ཕྲན་ཆ་མེད་རྩ་ནས་ཡོང་ཐུབ་ཀྱི་མ་རེད། སེམས་ཅན་དེ་ནི་ཆ་མེད་ཡོང་ཐུབ་ཀྱི་རེད། རྡུལ་ཕྲན་གཅིག་ཡིན་ནས་བཟུང་ནས་ཆ་བགོ་བཤའ་རྒྱག་རྒྱུ་མེད་མཁན་དེ་འདྲ་རྩ་ནས་ཡོང་ཐུབ་ཀྱི་མ་རེད། སེམས་ཆ་བགོ་བཤའ་རྒྱག་རྒྱུ་མེད་མཁན་དེ་འདྲ་ཡོང་སྲིད་ཀྱི་རེད་ལབ་དགོས་དུས། ཁོ་གཉིས་རྒྱུ་མཚན་ག་རེ་རེད་ལབ་དགོས། ག་རེ་བྱས་ནས་དེ་རྒྱུ་མཚན་ག་རེ་ཡོད་ལབ་དུས། ཨ་ནི་སེམས་ཙམ་པའི་རྒྱུ་མཚན་དེ་རེད་ཅེས་པ་རེད། རགས་པ་ཅིག་ཅར་བསྐོར་བས་ན། དབུགས་ཀྱི་རྡུལ་ཕྲན་ཆ་ཟད་འགྱུར། དུས་གསུམ་ཅིག་ཅར་མི་སྐྱེ་བས། ད་ལྟའི་སྐད་ཅིག་ཆ་མེད་ཟེར། ད་སེམས་དང་རྡུལ་ཕྲན་གཉིས་པོ་དེ་རྩ་ནས་འདྲ་ཡག་པར་ཡོད་མ་རེད་ཟེར་གོ་རེད། ག་རེ་ཟེར་དུས་གོ་ན། རགས་པ་ཟེར་ན། མིག་གིས་མཐོང་རྒྱུ་ཡོད་པའི་ཨ་ནི་ཅ་ལག་ཅོག་ཙེ་ལྟ་བུ་ཅིག་ལ་ཟེར་གོ་རེད། ཨ་ནི་རི་ལྟ་བུ་ཅིག་ལ་རེད། ད་རགས་པ་ཟེར་ན་དཔེར་ན་མིག་གིས་མཐོང་ཡ་མིག་གིས་མཐོང་ཆོག་པའི་ཨ་ནི་ཡུལ་ཅོག་ཙེ་ལ་སོགས་པ་དེ་ཚོ་ཨ་ནི་སྒྲུབ་པ་ལ་དེ་ནི་རྡུལ་ཕྲན་མང་པོ་མ་ཚོགས་ན་ཟེར་བ་རེད། རགས་པ་ཟེར་དུས་དེ་རེད། དེ་རེད། ད་རྡུལ་ཕྲན་དང་སེམས་གཉིས་དེ་རྩ་ནས་འགྲིག་གི་ཡོད་མ་རེད། རྡུལ་ཕྲན་དེ་ནི་ཕྱོགས་ལ་ལྟོས་ཀྱི་རེད། བྱས་ཙང་། ཆ་ ཆ་བགོ་བཤའ་རྒྱག་རྒྱུ་མེད་པ་དེ་ཡོང་སྲིད་ཀྱི་མ་རེད། སེམས་དུས་ལ་ལྟོས་པ་ཡིན་དུས་ཆ་བགོ་བཤའ་རྒྱག་རྒྱུ་མེད་མཁན་དེ་ཡོང་སྲིད་ཀྱི་རེད་ཟེར་གྱི་རེད། དཔེར་ན་ག་རེ་ཟེར་ན། ཨེ་ནི། རྡུལ་ཕྲན་མང་པོ་ཚུར་རུག་རུག་མ་བྱས་པ་ཡིན་ན་ཟེར་གྱི་རེད། རྡུལ་ཕྲན་མང་པོ་ཚུར་རུག་རུག་མ་བྱས་པ་ཡིན་ན། རགས་པ་ཟེར་ན་མིག་གིས་མཐོང་ཡ་ཡོད་མཁན་གྱི་ཨེ་ནི་ཅོག་ཙེ་ལྟ་བུ་དེ་གྲུབ་ཐུབ་ཀྱི་མ་རེད་ཟེར་གྱི་རེད། ཅིག་ཅར་བསྐོར་བ་ན་ཟེར་དུས་ཨ་ནི་རྡུལ་ཕྲན་མང་པོ་ཚོགས་པ་ཡིན་ན་ཟེར་གྱི་རེད། རྡུལ་ཕྲན་མང་པོ་ཚོགས་པ་ཡིན་ན་ཨ་ནི་མིག་གིས་མཐོང་ཡ་ཡོད་པའི་ཅོག་ཙེ་ལྟ་བུ་དེ་ཡོང་གི་རེད་དེ། ཡིན་ན་ཡང་ཨ་ནི་རྡུལ་ཕྲན་མང་པོ་ཚོགས་ཡོང་དུས་སྒང་ལ་རྡུལ་ཕྲན་ཁ་ཤས་སྟེང་ལ་ལྷག་རྡུལ་ཕྲན་ཁ་ཤས་འོག་ལ་ལྷག་རྡུལ་ཕྲན་ཁ་ཤས་ཤར། རྡུལ་ཕྲན་ཁ་ཤས་ནུབ། ཨ་ནི་རྡུལ་ཕྲན་ཁ་ཤས་ལྷོ། རྡུལ་ཕྲན་ཁ་ཤས་བྱང་། རྡུལ་ཕྲན་ཁ་ཤས་དཀྱིལ་ཏག་ཏག་སླེབས་འགྲོ་གི་རེད། དཀྱིལ་ཏག་ཏག་རྡུལ་ཕྲན་མང་པོ་ཚོགས་ཡོང་དུས་སྒང་ལ། ད་དེ་འདྲའི་དཀྱིལ་ཏག་ཏག་ན་ཡོད་པའི་རྡུལ་ཕྲན་དེ། ད་རྡུལ་ཕྲན་དེ་ཁོ་ཤར་ལ་ལྟ་བའི་ངོས་ཡང་ཡོད་རེད། ནུབ་ལ་ལྟ་བའི་ངོས་ཡང་ཡོད་རེད། བྱང་ལ་ལྟ་བའི་ངོས་ཡང་ཡོད་རེད། སྟེང་ལ་ལྟ་བའི་ངོས། འོག་ལ་ལྟ་བའི་ངོས་ཡོད་དུས། ད་དེ་འདྲའི་གི་དབུས་ཀྱི་རྡུལ་ཕྲན་ཟེར། རྡུལ་ཕྲན་མང་པོ་ཚོགས་ཡོང་དུས་སྒང་ལ། རྡུལ་ཕྲན་མང་པོ་རུག་རུག་ཚོགས་ཡོང་དུས་སྒང་ལ་དེ་དཀྱིལ་ཏག་ཏག་ན་ཡོད་པའི་རྡུལ་ཕྲན་དེ། ཆ་རྩ་ནས་བགོ་བཤའ་རྒྱག་རྒྱུ་མེད་པའི་རྡུལ་ཕྲན་ཆགས་ཀྱི་མི་འདུག་ཆ་བཅས་ཆགས་འགྲོ་གི་འདུག་ཆ་བགོ་བཤའ་རྒྱག་རྒྱུ་མེད་ནས་ཆགས་འགྲོ་གི་འདུག་ཟེར་བ་རེད། དེ་རིགས་ག་རེ་ཟེར་ན་ཁོ་དུས་ལ་ལྟོས། དུས་ལ་ལྟོས། ག་ཚོད་ཕྱོགས་ལ་ལྟོས་ཚར་དུས་དུས་གཅིག་གི་སྟེང་དུ་འཛོམས་ཆོག་གི་ཡོད་རེད། ད་དེ་ནི་སེམས་དེ་དེ་རེད་བ། ག་ཟེར་དུས་གསུམ་དངོས་གནས་དྲང་གནས་ཀྱི་དུས་གཅིག་གི་སྟེང་དུ་ཡོད་པ་ཡིན་ན། དེ་ནི་རྡུལ་ཕྲན་དང་སེམས་གཉིས་གཅིག་པ་གཅིག་རྐྱང་སྐྱེ་ཆོག་གི་རེད་ཟེར་གི་རེད། རྡུལ་ཕྲན་ཨ་ནི་ཆ་བཅས་ཡིན། ཆ་བཅས་ཡིན་པ་བཞིན་དུ་སེམས་དེའང་ཆ་བཅས་ཆགས་འགྲོ་གི་རེད་ཟེར་བ། ཡིན་ན་ཡང་དུས་གསུམ་ཅིག་ཅར་མི་སྐྱེ་བས་ཟེར་ན། དུས་གསུམ་མཉམ་དུ་ཡོང་ཐུབ་ཡས་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་ལྟའི་སྐད་ཅིག་ཟེར་ན་ད་ལྟའི་བའི་སེམས་དེ་ད་ཆ་རྩ་ནས་བགོ་བཤའ་རྒྱག་རྒྱུ་མེད་མཁན་དེ་ཡིན། བྱས་ཙང་རྡུལ་ཕྲན་ནི་མི་མཚུངས། བྱས་ཙང་ད་རྡུལ་ཕྲན་ཆ་མེད་ཡོང་ཐུབ་ཡས་ཡོད་མ་རེད་དེ། སེམས་སྐད་ཅིག་ཆ་མེད་ཅིག་ཏན་ཏན་ཡོང་ཆོག་གི་རེད། ད་ལྟ་བའི་སེམས་ད་ག་རང་ཨ་ནི་ཆ་མེད་ཡིན་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཨ་ནི་ད་སེམས་བདེན་པར་མ་གྲུབ་ཟེར་མཁན་དེ་སྐད་ཆ་དེ་འགྲིག་མ་སོང་ཟེར་བ་རེད་བ། ད་དེ་ནས་ཞར་བྱུང་གི་རྩོད་པ་ཅིག་རེད། ད་མདོ་སྡེ་པ་གིས་ཨ་ནི་སེམས་ཙམ་པ་ལབ་པ་རེད། མདོ་སྡེ་པས་ལབ་དུས་ད་ཁྱེད་ཚོ་སེམས་ཙམ་པས་ཟེར་ན་སེམས་ལས་ཁ་ཁ་ཡིན་པའི་ཨ་ནི་ད་སེམས་ལས་ཁ་ཁ་ཡིན་པའི་གཟུགས་ཅིག་རྩ་ནས་ཡོད་མ་རེད་ལབ་ཡིན་པ་ཟེར་བ་རེད། ཕྱི་རོལ་གྱི་དོན་ཟེར་གི་རེད་བ། སེམས་ལས་ཁ་ཁ་ཡིན་པ། སེམས་ལས་ཐ་དད་ཡིན་མཁན་གྱི་གཟུགས་ཅིག་རྩ་ནས་ཡོད་མ་རེད་ཟེར་ནས་ཁྱེད་ཚོས་བཤད་ཀྱི་འདུག་ཟེར་བ་རེད། ད་དེ་བཤད་པ་ཡིན་ན་ཟེར་བ་རེད། དེ་ནི་ཟླ་བ་ཡང་ཡིན། ནམ་མཁའི་ཟླ་བ་ག་ཚོད་དུང་དཔེར་ན་ཟླ་བ་ཕར་བཞག་ན་འགྲིག་ས་རེད། དེ་ནི་དུང་དཀར་པོ་ཟེར་མཁན་ད་སེམས་ལས་ཁ་ཁ་ཡིན་པའི་གཟུགས་ཅིག་རྩ་ནས་མེད་པ་ཡིན་ན། དུང་ཡང་ཡོད་མ་རེད་ཟེར་བ། དུང་ཡང་རྩ་ནས་ཡོད་མ་རེད། ང་ཚོ་ཚོགས་པ་ཚོ་དུ་བུའི་དུང་དེ་ཡོད་མ་རེད་ཟེར་བ་རེད། དུང་དེ་མེད་པ་ཡིན་ན། ཨ་ནི་དུང་དཀར་པོ་སྣང་བ་དང་དུང་སེར་པོ་སྣང་བའི་ཨ་ནི་སེམས་གཉིས་བྱུང་བ་ཡིན་དུས། འདི་གཉིས་ནོར་ན་ནོར་མཉམ། མ་ནོར་ན་མ་ནོར་མཉམ་ཡིན་པའི་ཁྱབ་པ་འདྲ་བོ་ཆགས་དགོས་ས་རེད་ཟེར་བ་རེད། དུང་ནི་རྩ་ནས་ཡོད་མ་རེད། ཨ་ནི་སེམས་ཁ་ཤས་ཀྱིས་དུང་དཀར་པོ་མཐོང་གི་རེད། བད་ཀན་གྱི་ན་ཚ་ཡོད་མཁན་དེ་ཚོ་ནི་དུང་སེར་པོ་མཐོང་གི་ཡོད་རེད། དེ་དུང་སེར་པོ་མཐོང་ན་ཡང་རེད། དུང་དཀར་པོ་མཐོང་ན་ཡང་རེད། ཁོ་གཉིས་ལ་ཨ་ནི་བདེན་འཛིན་གྱི་རྣམ་གཞག་ནོར་འཁྲུལ་ཡོད་པའི་སེམས་དང་ནོར་འཁྲུལ་མེད་པའི་སེམས་ཀྱི་རྣམ་གཞག་འདྲ་པོ་དེ་བྱེད་ཐུབ་ཡ་མི་འདུག་ཨང་ཟེར་དགོས་རེད། ག་རེ་ཟེར་ན་ནམ་རྒྱུན་ནས་ང་ཚོས་མདོ་སྡེ་པའི་ལུགས་སྲོལ་བྱས་པ་ན་དུང་དེ་ཡོད་པ་ཡིན་ཙང་ཟེར། དུང་དེ་ཡོད་པ་ཡིན་ཙང་དུང་དཀར་པོ་མཐོང་མཁན་གྱི་སེམས་དེ་ནོར་འཁྲུལ་མེད་པའི་སེམས། དུང་སེར་པོ་མཐོང་བའི་སེམས་དེ་ནོར་འཁྲུལ་ཡོད་མཁན་སེམས་ལ་ཁས་ལེན་བྱེད་དགོས་རེད། ཅིག་ཡོད་ན་གཏན་འབེབས་བྱེད་ཐུབ་ཀྱི་ཡོད་རེད་ཟེར་དགོས་རེད། ད་ཁྱེད་ཚོ་སེམས་ཙམ་པའི་ལུགས་སྲོལ་ལ་སེམས་ལས་ཁ་ཁ་ཡིན་མཁན་གྱི་དུང་ཅིག་རྩ་ནས་མེད་དུས། དཀར་པོ་མཐོང་ན་ཡང་རེད། སེར་པོ་མཐོང་ན་ཡང་རེད། སུ་ནོར་བ་བརྩི་དགོས་རེད། སུ་མ་ནོར་བ་བརྩི་དགོས་རེད། དེ་ཡོང་ཐུབ་ས་མ་རེད་བ་ཟེར་དགོས་རེད། དེ་དཔེ་བཞག་ནས་དཔེ་ཐོག་ནས་བཤད་པ་རེད་བ། ད་དེ་ལ་དེ་ནས་སེམས་ཙམ་པས་ལན་སྤྲད་པ་རེད། དོན་དུ་སྣང་བ་བློ་གཉིས་སྣང་བ་འདི་ཉིད་ཕྱི་ན་ཡང་། བག་ཆགས་བརྟན་དང་མི་ལྡན་བདེན་དང་རྫུན་པའི་རྣམ་གཞག་བྱེད་ཟེར་དུས། དོན་དུ་སྣང་བ་བློ་གཉིས་ཡིན་ཟེར་དུས། དོན་དུ་སྣང་བ་བློ་གཉིས་ཡིན་ཟེར་དུས། ད་ལྟ་དུང་དཀར་པོ་འཛིན་པའི་སེམས་ལ་སྣང་བའི། དུང་དཀར་པོ་འཛིན་པའི་སེམས་ལ་ཤར་བའི་དུང་དཀར་གྱི་བཟོ་ལྟ་ཡིན་ནའི་རེད་ཟེར་བ་རེད། དུང་སེར་པོ་སྣང་བའི་སེམས་ལ་སྣང་བའི་དུང་སེར་པོའི་བཟོ་ལྟ་ཡིན་ནའི་རེད། གང་ལྟར། ཁོ་ཚོའི་གི་རང་བཞིན་ཟེར་ནའི་རེད། ཁོ་ཚོའི་གནས་ཚུལ་དེ་ལ་བསམ་བློ་བཏང་བཞག་པ་ཡིན་ན། བློ་གཉིས་ཡིན་ཟེར་ན་སེམས་རང་རེད་བསྡད་པ་རེད་ཟེར་གི་རེད། དཔེར་ན་ད། བད་ཀན་གྱི་ན་ཚ་ན་མཁན་མི་གཅིག་གི་མིག་གི་སེམས་ལ་དུང་སེར་པོའི་བཟོ་ལྟ་ཤར་ཡོང་གི་རེད་བ། འདི་དོན་དུ་སྣང་བ་རེད། དེ་འདྲའི་དུང་དཀར་པོའི་དུང་སེར་པོའི་བཟོ་ལྟ་དེ་གི་གནས་ཚུལ་ལ་བསམ་བློ་བཏང་པ་ཡིན་ན་ངོ་མ་བློ་ཉིད་ཡིན་ཙང་སེམས་རང་རེད་བསྡད་ཡོད་རེད་ཟེར་བ་རེད། ད་ནང་བཞིན་དུང་སེར་པོ་སྣང་བའི་དུང་དཀར་པོ་སྣང་བའི་མིག་དུང་དཀར་པོ་སྣང་བའི་མིག་ཤེས་ལ་ཤར་བའི་དུང་དཀར་པོའི་བཟོ་ལྟ་དེའང་དོན་དུ་སྣང་བ་རེད། ཁོ་རང་གི་གནས་ཚུལ་ལ་བསམ་བློ་བཏང་པ་ཡིན་ན་སེམས་རང་རེད་ཟེར་བ་རེད། སྣང་བ་དེ་ཉིད་ཕྱི་ན་མེད་ཟེར་དུས་ད། དེ་འདྲའི་གི་ད། སྣང་བ་ཟེར་བཟོ་ལྟ་སྦྱོར་བ། དུང་དཀར་པོ་འཛིན་མཁན་གྱི་སེམས་ལ་ཤར་བའི་དུང་དཀར་གྱི་བཟོ་ལྟ། དུང་སེར་པོ་འཛིན་པའི་མིག་ཤེས་ལ་ཤར་བའི་དུང་སེར་པོའི་བཟོ་ལྟ། དེ་ནི་ཕྱི་ན་མེད་ཟེར་ན་དེ་ནི། མིག་གི་སེམས་ལས་རྫས་ཐ་དད་རྩ་ནས་མ་རེད་ཟེར་བ་རེད། མ་རེད་ཟེར་བ་རེད། འོ་ན་བདེན་རྫུན་གྱི་རྣམ་གཞག་དེ་ག་འདྲ་བྱེད་དགོས་རེད། ཚད་མ་ཚད་མིན་གྱི་ནོར་འཁྲུལ་ཅན་གྱི་སེམས་དང་ནོར་འཁྲུལ་མེད་པའི་སེམས་ཀྱི་རྣམ་གཞག་ད་དུང་དཀར་པོ་འཛིན་པའི་མིག་ཤེས་དང་དུང་སེར་པོ་འཛིན་པའི་མིག་ཤེས་གཉིས་ཀྱི་དེ་གཅིག་ནོར་འཁྲུལ་ཡོད་པའི་སེམས་གཅིག་ནོར་འཁྲུལ་མེད་པའི་སེམས་ཀྱི་རིམ་པའི་རྣམ་གཞག་འདྲ་བོ་དེ་ག་འདྲ་བྱེད་དགོས་རེད་ཟེར་ན་དེ་རྣམ་གཞག་བྱེད་བདེ་བོ་རེད་ཟེར་བ་རེད། བག་ཆགས་བརྟན་དང་མི་བརྟན་ལས། བག་ཆགས་ཟེར་ན་སེམས་ཀྱི་གོམས་ཆ་ལ་ཟེར་བ་རེད། སེམས་ཀྱི་གོམས་ཆ་བརྟན་པོ་ཞེ་པོ་ཅིག་ཡོད་མཁན་གྱི་མིག་གི་སེམས་ལ་སྣང་བའི་ད་མིག་གི་སེམས་ལ་དུང་དཀར་པོ་སྣང་ཡོང་གི་རེད། དེ་ནི་མི་བརྟན་ཟེར་ན་བག་ཆགས་མི་བརྟན་པ་ཟེར་བ་སྟེང་གི་ས་བཅད་ཆུ་ལྟ་བུ་འོག་ལ་སྦྱར་དགོས་མཁན་དེ། བྱས་ཙང་དེ་རེད། བག་ཆགས་མི་བརྟན་པ་རེད། བག་ཆགས་མི་བརྟན་པ་ཟེར་ན་སེམས་ཀྱི་གོམས་ཆ་བརྟན་པོ་མེད་མཁན་གྱི་མིག་གི་སེམས་ལ་དེ་ནི་དུང་སེར་པོ་སྣང་ཡོང་གི་རེད། ད་དེ་འདྲའི་གི་དུང་སེར་པོ་སྣང་བ་དང་དུང་དཀར་པོ་སྣང་བ་གཉིས་བྱུང་བ་ཡིན་དུས། དུང་དཀར་པོ་སྣང་མཁན་གྱི་སེམས་དེ་སེམས་ཀྱི་གོམས་ཆ་བརྟན་པོ་ཡོད་པ་ལ་བརྟེན་ནས་བྱུང་བ་རེད། དུང་སེར་པོ་སྣང་བའི་མིག་ཤེས་དེ་སེམས་ཀྱི་གོམས་ཆ་བརྟན་པོ་མེད་པ་དེ་ཚོ་ལ་བརྟེན་ནས་བྱུང་བ་ཡིན་དུས། དང་པོ་དུང་དཀར་པོ་འཛིན་མཁན་གྱི་སེམས་དེ་བདེན་པ་ཟེར་ན་ད་ཁོ་ནོར་འཁྲུལ་མེད་པའི་སེམས་རེད་དེ་རེད་ཟེར་བ་རེད། གཉིས་པ་དུང་སེར་པོ་འཛིན་མཁན་གྱི་སེམས་དེ་རྫུན་པ། རྫུན་པ་ཟེར་དུས་ཁོ་ནོར་འཁྲུལ་ཡོད་པའི་སེམས་ཀྱི་རྣམ་གཞག་བྱེད་དགོས་རེད་ཟེར་བ་རེད། དེ་འདྲ་རེད། ཡིན་གཅིག་མིན་གཅིག་ཚད་མ་ཚད་མིན་ནོར་འཁྲུལ་ཡོད་པའི་སེམས་དང་ནོར་འཁྲུལ་མེད་པའི་སེམས་ཐག་བཅད་དགོས་བྱུང་ན། དེ་ནི་ཕྱི་རོལ་གྱི་གཟུགས་གཅིག་ཡོད་དགོས་པའི་ཁྱབ་པ་གང་ཡོད་མ་རེད་ཟེར་བ་རེད། ད་དེ་ནི་རབ་བྱེད་དང་པོའི་བསྡུས་པའི་ཚིགས་བཅད་པ། ཇི་སྲིད་ཕྱི་རོལ་ཁས་ལེན་པ། དེ་སྲིད་རྒྱུད་ལ་གཟུང་ཡུལ་ཟེར། ཇི་སྲིད་ཟེར་ན་དུས་ཚོད་སྐད་ཆ་རེད། ད་མདོར་ན་དུས་ཇི་སྲིད་ཕྱི་རོལ་ཁས་ལེན་པ་ཟེར་ན། མདོ་སྡེ་པའི་གྲུབ་མཐའ་ལ། མདོ་སྡེ་པའི་གྲུབ་མཐའ་ཁས་ལེན་པའི་སྐབས་སུ་ཟེར་བ་རེད། ཇི་སྲིད་ཕྱི་རོལ་ཁས་ལེན་པ་ཟེར་ན། མདོ་སྡེ་པའི་གྲུབ་མཐའ་ཁས་ལེན་པའི་སྐབས་སུ་ཟེར་བ་རེད། དེ་སྲིད་རྒྱུད་ལ་གཟུང་ཡུལ་ཟེར་ཟེར་ན། དུས་དེ་སྲིད་རྒྱུད་ལ་གཟུང་ཡུལ་ཟེར་ཟེར་ན་རྒྱུད་ལ་ཟེར་ན་དེ་ཟེར་བ་རེད། ད་ལྟ་དེ། ནོར་འཁྲུལ་མེད་པའི་སེམས་ལ། ཡུལ་ཁོ་རང་ནང་བཞིན་གྱི་བཟོ་ལྟ་ཤར་བཅུག་མཁན་གྱི་རྡུལ་ཕྲན་ཅིག་ཡོད་རེད། འོ་དེ་ལ་མིང་གཟུང་ཡུལ་ཟེར་གྱི་རེད་ཟེར་བ་རེད། གཟུང་ཡུལ་ཟེར་དུས་མཚན་ཉིད་དེ་འདུག་བ། རང་འབྲས་མིག་ཤེས་རང་འཛིན་མངོན་སུམ་ལ་རང་འབྲས་རྣམ་པ་གཏོད་བྱེད་ཀྱི་ཕྱི་དོན་ལབ་འདུག་བ་མཚམས་མཚམས་ལ། འོ་དེ་ད་ཁ་སང་འདིར་གཅིག་པ་གཅིག་རྐྱང་རེད། དེ་སྲིད་རྒྱུད་ལ་གཟུང་ཡུལ་ཟེར་འདི་རྒྱུ་དེ། རྒྱུ་གསུམ་ཡོད་པའི་ནང་ནས་དམིགས་རྐྱེན་ལ་རེད། དམིགས་རྐྱེན་ལ། ད་དེ་འདྲ་ཡིན་རྒྱུ་འདི་རྡུལ་ཕྲན་གཅིག་རེད། རྡུལ་ཕྲན་ཚང་མ་མ་རེད། རྡུལ་ཕྲན་ཁ་ཤས་རོགས་པ་དང་མཉམ་དུ་ཡོད་མཁན་དེ་འདྲ་རེད། རྡུལ་ཕྲན་ཁ་ཤས་རོགས་པ་མེད་པར་ཁོ་རང་གཅིག་པོ་ཡོད་མཁན་དེ་འདྲ་རེད། འདི་རོགས་པ་དང་མཉམ་དུ་ཡོད་པའི་རྡུལ་ཕྲན་རེད། རྡུལ་ཕྲན་ཁོ་རང་རྡུལ་ཕྲན་གཞན་དག་དང་མཉམ་དུ་ཡོད་མཁན་དེ། དེ་ལ་རིགས་མཐུན་པ་ཞིག་དང་རིགས་མི་མཐུན་པ་གཉིས་ཡོད་རེད། རིགས་མཐུན་པའི་རྡུལ་ཕྲན་མཉམ་དུ་ཚོགས་བསྡད་པ་རེད། དེ་ལ་ཡང་མཉམ་དུ་རིགས་མཐུན་པའི་རྡུལ་ཕྲན་ཡིན་ན་ཡང་དེ་ད་དབང་ཤེས་སྐྱེ་ཐུབ་མཁན་དེ་འདྲ་དགོས་རེད། ད་དེ་འདྲ་རེད། བྱས་ཙང་དེ་རྒྱུད་ལ་ཟེར་དུས། ནོར་འཁྲུལ་མེད་པའི་སེམས། ད་ནོར་འཁྲུལ་མེད་སྟངས་འདྲ་བོ་དེ། ཕུགས་ལ་ཡང་ནོར་འཁྲུལ་མེད་པ། གནས་སྐབས་ལ་ཡང་ནོར་འཁྲུལ་མེད་པ། དེ་འདྲ་ནོར་འཁྲུལ་མེད་ཀྱི་སེམས་ལ། མིག་གི་ད་སེམས་ལ་རང་དང་འདྲ་བའི་བཟོ་ལྟ་ཅིག་ཤར་བཅུག་མཁན་གྱི་རྡུལ་ཕྲན་དེ་ལ་མིང་གཟུང་ཡུལ་ཟེར་གྱི་རེད་ཅེས་པ་རེད། ཤེས་བྱ་ནང་གིར་ཞུགས་པ་ན་ཟེར་དུས་ད་སེམས་ཙམ་པའི་ སེམས་ཙམ་པའི་སྐབས་སུ་ཟེར་བ་རེད། ཤེས་བྱ་ནང་གིར་ཞུགས་པ་ན་སེམས་ཙམ་པའི་སྐབས་སུ། དེ་ནི་གཟུང་ཡུལ་ཡང་ཡོད་མ་རེད་ཟེར་བ་རེད། ཡུལ་ཟེར་ན། ཡུལ་དང་ཡུལ་ཅན་སྒྲུབ་པ་མེད་ཟེར་འདི་སྒྲུབ་པ་མེད་ཟེར་ཏེ་མཐའ་ཡི་སེལ་བྱེད་མེ་ལྟ་བུ་སྟེང་ལ་ཡང་ཁྱབ། ཡུལ་སྒྲུབ་པ་མེད། ཡུལ་ཅན་སྒྲུབ་པ་མེད། ད་ཡུལ་ཟེར་དུས་འོ་ད་སེམས་ཙམ་པའི་གྲུབ་མཐའ་ཁས་ལེན་པའི་སྐབས་སུ་ཡུལ་སྒྲུབ་པ་མེད་ཟེར་ན་གཟུང་ཡུལ་ཡང་ཡོད་མ་རེད་ཟེར་བ་རེད། ཡུལ་ཅན་སྒྲུབ་པ་མེད་ཟེར་ན་གཟུང་ཡུལ་འཛིན་པའི་ཨ་ནི་མིག་གི་རྣམ་ཤེས་ལ་སོགས་པ་ཡང་ཡོད་མ་རེད་ཟེར་བ་རེད། དེ་རེད་དོ། བྱས་ཙང་དེ་ཡིན་དུས་ད་གོང་གི་རྩོད་པ་ཕྱིའི་གཟུང་ཡུལ་མཁས་པས་བཀག་ཟེར་ཏེ་ད་སེམས་ཙམ་པའི་དེ་ནི་ཕྱིའི་གཟུང་ཡུལ་མཁས་པས་བཀག་ནང་གི་འདིར་མི་སྲིད་ཞེས་པའི་རྩོད་པ་དེ་མདོ་སྡེ་པ་ལ་བཤད་ཁ་བྱས་པ་ཡིན་ན་ནི་རྟགས་མ་གྲུབ་ཟེར་ལབ་ཀྱི་རེད་ཟེར་བ་རེད། སེམས་ཙམ་པ་ལ་ལབ་ཁ་བྱས་པ་ན་ནི་འདོད་ལབ་ཀྱི་རེད་ཟེར་བ་རེད། འོ་དེ་ཡི་དེ་རེད། དེ་ནི་རྩོད་པ་ཐམས་ཅད་ཐག་ཆད་སོང་། གོང་དུ་འགྲེལ་པའི་ནང་ལ་རྩོད་པ་སྤོང་བ་ཟེར་ཡོང་གི་འདུག་རྩོད་པ་སྤོང་བ་ཟེར་ན་རྩོད་པ་དེ་རང་ལུགས་ཀྱི་སྟེང་དུ་སྤོང་དགོས་ཀྱི་ཡོད་རེད། རང་ལུགས་ཀྱི་སྟེང་དུ་རྩོད་པ་སྤོང་དགོས་ཀྱི་རེད་བ། རང་ལུགས་ཀྱི་སྟེང་དུ་རྙོག་དྲ་དེ་ཐག་བཅད་དགོས་ཀྱི་ཡོད་རེད། འོ་དེ་རེད། རྩོད་པ་སྤངས་སོང་རེད། ད་ལྟ་དེ་ཇི་སྲིད་ཕྱི་རོལ་ཁས་ལེན་པ་ཟེར་གྱི་ཚིགས་བཅད་དེ་བསྡུ་བའི་ཚིགས་སུ་བཅད་པ་རེད་ཟེར་བ་རེད། ད་བསྡུ་བའི་ཚིགས་སུ་བཅད་པ་ཟེར་ན། ཨ་ནི། འདིའི་ནང་ལ་བཤད་པའི་སྐད་ཆ་དེ་ཚོ་ཇི་སྲིད་ཕྱི་རོལ་ཁས་ལེན་པ་དེ་སྲིད་རྒྱུད་ལ་གཟུང་ཡུལ་གྱི་ཤེས་བྱ་ནང་གིར་ཞུགས་པ་ན་ཡུལ་དང་ཡུལ་ཅན་སྒྲུབ་པ་མེད་ཞེས་པའི་ཚིགས་བཅད་འདིའི་ནང་གི་བརྗོད་བྱ་དེ་ཚོ་གོང་གི་རྩ་བའི་ཚིགས་བཅད་ནང་ལ་ནི་མེད་མཁན། ཡིན་ན་ཡང་འགྲེལ་པའི་ནང་ལ་དོན་བསྡད་མཁན་དེ་ཚོ་ཡང་བསྐྱར་ཚིགས་བཅད་དུ་བསྡུས་སོང་བ་ལ་ཨ་ནི་བསྡུས་པའི་ཚིགས་སུ་བཅད་པ་ཟེར་བ་རེད། དེ་ནི་ཚད་མ་རིགས་པའི་གཏེར་ལས་ཡུལ་བརྟག་པའི་རབ་ཏུ་བྱེད་པ་དང་པོ། ཚད་མ་རིགས་པའི་གཏེར་ཟེར་མཁན་གྱི་བསྟན་བཅོས་འདི་ལ་དེ་ནི་རབ་བྱེད་11ཡོད་རེད་ཟེར་བ་རེད། དེའི་ནང་ནས་དང་པོ་ཟེར་ན་དང་པོ་རྫོགས་པ་ཡིན་ཟེར་བ་རེད། དང་པོ་དེ་རབ་བྱེད་དང་པོ་དེ་མིང་ལ་ཡུལ་བརྟག་པའི་རབ་བྱེད་ཟེར་གྱི་ཡོད་ཟེར་བ་རེད། ཡུལ་བརྟག་པ་ཟེར་ན། དེ་ནི་ཡུལ་གྱི་སྐོར་ཟེར་བ་རེད། ཡུལ་ཟེར་ན་ཡུལ་རེད་བ། དེ་ནས་བརྟག་པ་ཟེར་ན་སྐོར། དཔེར་ན་བོད་ཀྱི་སྐོར། རྒྱ་གར་གྱི་སྐོར་ཟེར་བ་ནང་བཞིན། དེ་ནས་ཡུལ་བརྟག་པ་ཟེར་ན་ཡུལ་གྱི་སྐོར། རབ་ཏུ་བྱེད་པ་ཟེར་ན་ཐག་བཅད་པ། ཐག་བཅད་པ་ཟེར་གྱི་རེད། ནམ་རྒྱུན་ང་ཚོ་གཏན་ལ་ཕབ་པ། གཏན་ལ་ཕབ་པ་ཟེར་གྱི་རེད་བ། ད་ཡུལ་བརྟག་པའི་རབ་ཏུ་བྱེད་པ་ཟེར་དུས་ད། དེ་ནས་ཡུལ་གྱི་སྐོར་ཐག་བཅད་པ་ཟེར་མཁན། ལེའུ་རབ་བྱེད་འདིའི་མིང་ལ་ཡུལ་གྱི་སྐོར་ཐག་བཅད་པ་ཟེར་མཁན་དེ་ཡིན་ཟེར་བ་རེད། ལགས་སོ།